ཨོ་ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། རྣམ་པ་ཚང་མ་བདེ་པོ་ཡིན་ཤག་ད་དེ་རིང་མོན་གྷོ་ལ་རང་ཡོད་རོ། ད་རིང་ཁ་སང་ད་ལྟ་རྣམ་པ་ཚོ་གི་བརྙན་ཐུང་འདི་གཟིགས་མེད་པ་ཡིན་ན་མོན་གྷོ་ལ་སླེབས་དགོས་ཀྱི་རྒྱུ་མཚན་གཙོ་བོ་འདི་ད་ལྟ་བརྙན་ཐུང་འདི་ཆགས་འགྲོ་གི་རེད་ཡོ། ཨ་ནི་ད་དེ་རིང་ད་ལྟ་ད་ས་ཆ་མོན་གྷོ་ལ་སླེབས་པའི་ཞར་དང་ཞོར་ལ་ང་རང་གི་ད་ཅིག་གི་ལས་འགུལ་ཅིག་ནམ་རྒྱུན་དུ་ད་ལྟ་ནུབ་ཕྱོགས་ཁུལ་ལ་ཡོད་པའི་ང་རང་ཚོ་ནུབ་ཕྱོགས་ནས་བྱང་ཕྱོགས་ནོར་ཐི་ལ་ཡོད་པའི་སློབ་གྲྭ་ད་ལྟ་བོད་ཁྱིམ་སློབ་གྲྭ་ཁ་ཤས་ཅིག་སྔས་མ་རྣམ་པ་ཚོ་ངའི་བརྙན་ཐུང་ལྟ་གི་ཡོད་ན། ངེད་ཀྱིས་ཨ་ནི་ཚོང་ཁྲ་ལ་ཕྲན་བུ་ཅིག་བརྒྱབ་བསྡད་ཡོད་རེད། ད་ཊི་ཤར་ད་དེ་འདྲའི་བཙོང་བསྡད་ཡོད་རེད། ད་དེ་ནི་ཨ་ནི་ཅིག་གི་ཁེ་བཟང་ཅིག་ཡང་སྤུ་གུ་གི་སློབ་སྦྱོང་ལ་རོ། བོད་ཡིག་རང་ལ་ཤུགས་རྒྱག་ཡིན། སྔས་མ་ནི་ལབ་ཡིན། ད་ལྟ་ཡིན་ནའི་མུ་མཐུད་ནས་རེད་རོ། སོང་ཙང་ད་རིང་ད་ལྟ་མོན་གྷོ་ལ་དམིགས་བསལ་གྱི་ད་ལྟ་དེ་ལ་ད་ལྟ་ཟམ་པ་སློབ་གྲྭ་སམ་བྷོ་ཊ་གི་སློབ་གྲྭ་ཆུང་ཆུང་ཅིག་འདུག་རོ། དེ་ལ་ད་ལྟ་ཡང་ང་རང་ཚོའི་སྐད་ཡིག་རང་ལ་ཤུགས་རྒྱག་ཡས་ཀྱི་ཆེད་དུ་ལ་ཨ་ནི་སྤུ་གུ་དེ་ཚོ་ལ་ཨ་ནི་དེབ་འདུག་བྱས་ནས་སློབ་གྲྭ་ལ་ཞལ་འདེབས་ཅིག་སྤྲད་དགོས་བསམ་སོང་། ད་ལྟ་འདི་བྱས་ཁ་སང་སློབ་གྲྭའི་གི་དགེ་ཆེ་མཉམ་དུ་ལ་འདུག་བྱས་ནས་སྐད་ཆ་བྱུང་ཚར་སོང་རོ། ད་ད་ལྟ་ཕར་འགྲོ་བྱས་ནས་ཨ་ནི་འདུག་བྱས་ནས་རྣམ་པ་ཚོ་བརྙན་ཐུང་མཐོང་གི་རེད་རོ། འདི་འདྲ་རེད་ད། གཙོ་བོ་འདི་ད་ལྟའི་ཆ་ལ་ཁོ་རང་ཚོ་གི་སློབ་གྲྭའི་ནང་ལོགས་ལ་སློབ་ཕྲུག་མང་ཆེ་བ་འདི་ཕལ་ཆེ་བ་འདི་བོད་པ་རང་རེད་ཤག་རོ། སོང་ཙང་ཨ་ནི་ད་སོ་སོ་ངོས་ནས་ད་ཞེ་པོ་ཞེ་པོ་བྱེད་མ་ཐུབ་ནས་ད་འདུག་འདུག་ག་ལེ་ག་ལེ་ག་ལེ་ཅིག་གི་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཚུར་རྐྱང་རྐྱང་གཞུང་ནས་ཚུར་རྐྱང་རྐྱང་མ་ལེན་པ་བྱེད་རོགས། ཕར་ཡང་དེ་ཀོ་མུ་ནི་ཊི་ཚོགས་པ་ནང་ལོགས་ལ་ཕར་སོ་སོ་ངོས་ནས་ག་རེ་བྱེད་ཐུབ་ས་རེད་རོགས། འོ་འདི་ལྟ་ཡ་དེ་ངས་ཧང་སང་གལ་ཆེན་པོ་མཐོང་གི་འདུག་ནམ་རྒྱུན་དུ་རོགས། སོང་ཙང་ད་རིང་ད་ལྟ་ཨ་ནི་འདུག་བྱས་ནས་རྟེན་འབྲེལ་བཟང་པོ་གི་ཆེད་དུ་ལ་ཨ་ནི་ལས་ཀ་དེ་བྱེད་ག་འགྲོ་ཡོད་རོགས། མཉམ་དུ་ཨ་ནི་སྤུ་གུ་དེ་ཚོ་ལ་ད་སྤུ་གུ་ཆུང་ཆུང་ད་ངས་གདོང་པ་གསར་པ་ཡོང་དུས་སྐབས་སུ་ཡང་སྤུ་གུ་དེ་ཚོ་ཨམ་ཅོག་དཀྲོག་མཁན་ཞིག་ཉན་ཡ་ཅོ་གདོང་པ་གསར་ནམ་རྒྱུན་དུ་དགེ་རྒན་དེ་ཚོ་ད་དགེ་རྒན་དེ་ཚོ་གདོང་པ་མཐོང་བསྡད་ཡོད་རོགས། ཨ་ནི་ཁོ་རང་ཚོ་བསླབ་བྱ་ཡང་རྒྱག་རྒྱག་པ་ལས་ཨ་ནི་ང་འདུག་བྱས་ནས་སླེབས་བྱས་ནས་ཡང་བསླབ་བྱ་གཅིག་གཉིས་རྒྱག་ན་འདི་ཡང་ཁ་ཤས་འཇུག་པོ་ཡོད་རེད་ད་རོགས། སྤུ་གུ་དེ་ཚོ་གདོང་པ་གསར་པ་དེ་ད་དེ་རིང་མི་དེ་ག་རེ་ལབ་ཀྱི་ཡོད་ན་བསམ། སྤུ་གུ་དེ་ཚོ་སྤྱིར་བཏང་ནས་སྤུ་གུ་གི་རང་བཞིན་ཁོ་རང་དཔེ་གྲུང་པོ་ཨ་ནི་དཔེ་སྤྱང་པོ་ཡོད་དུས་སྐབས་སུ་ལ་ད་དེ་རིང་མི་དེ་ག་རེ་ལབ་ཀྱི་ཡོད་ན་ག་རེ་ལབ་རོགས་ཡོད་ན་ག་རེ་བཤད་རོགས་ཡོད་ན་རོགས། དེ་འདྲ་ཡང་ཉན་མཁན་ཡག་པོ་འདི་དཀྱིལ་མ་ལ་ཡང་ངས་གཅིག་གཉིས་སྤུ་གུ་100 200་ནང་ལོགས་ནས་སྤུ་གུ་བཞི་ལྔ་ཀླད་པའི་ནང་ལོགས་ལ་ང་ཚོ་སྐད་ཡིག་དེ་གལ་ཆེན་པོ་ཡིན་པ་ཅིག་འདི་ངས་བླུགས་ཐུབ་པ་ཡིན་ན་ངའི་དམིགས་ཡུལ་དེ་ད་ག་རང་འགྲུབ་བསྡད་ཀྱི་འདུག་རོགས། སོང་ཙང་དུས་ཚོད་མང་པོ་མ་བཀག་པའི་ཐོག་ནས་ད་བར་ཞོགས་ཇ་ཅིག་ཟ་ག་འགྲོ། འདུག་བྱས་ནས་ཕར་ཁ་ཐུག་འགྲོ་གི་ཡིན་རོགས། རྣམ་པ་ཚོ་མུ་མཐུད་གཟིགས་རོགས་བྱེད། ཨོ་ཁེ། ད་ང་ཚོ་ད་ལྟ་སློབ་གྲྭ་ལ་སླེབས་སོང་། ཨ་ནི་ཁོ་རང་ཚོ་གི་དེ་ང་ཚོ་གི་སམ་བྷོ་ཊ་སློབ་གྲྭ་རེད་ཤག་ཨ་ནི་བི་ཌིའོ་ནང་སླེབས་ལེ། ཅི་ན་ཡོད་ལ། ང་ཉི་མ་གཉིས་འགྲོ། བདེ་པོ། བདེ་པོ། ཨོ་དེ་གོ་ཤེས། དེ་བློ་གསལ་གླིང་། དེ་དེབ་ཅིག་སྤྲོད་དགོས་ཡོད། ཉི་མ་ཀ་ལི་དེ་རོ། ཨ་ལེ། དེ་སྤུ་གུ་མང་པོ་སོང་ད་དེ་སེ། ཨོ་དེ་ད་ཅི། འདི་ག་རེ་གི་ལ་ཁང་ཚན་འདྲ་བོ་བྲིས། ཁང་ཚན་གསུམ་གྱི་ག་ཅི་ཏི། ཨ་ལེ། སྡེར་མ་བཞག་ས་ཆེན། ལགས་སོ། ཁོ་ལ་ཐབ་ཚང་དཀྱིལ་འཁོར་བ། རེད། འདི་ཡག་པོ་བཟོས་ཤག་འཚང་ཁ་རྒྱག་ཡ་མ་ཆེན། ཁ་ཆེན་ཆུ་ཚོད་ཟླ་བ་གསུམ་ཞིག་འགྲོ་དགོས། ཨ་ལེ། ལགས་སོ། མོ་ཚང་ཚང་ཚང་། ཨ་ལེ། ལགས་སོ། ཡིན་ད་ཡིན་ད། ཨ་ལེ། དེ་ལ། ཐོག་ཁ་དང་ཚང་ཚང་ཉལ་ཆས་རྒྱབ། ཨ་ལེ། ལགས་སོ་ལགས་སོ། ཅི་ནང་གི་ཉི་མ་སི་ཊོར་རུམ་ཡོད་རོ། ཨ་ལེ། ཅ་ལག་ཚང་མ་ད་ཚང་མ་ཚར་རྒྱུ་རེད། ཨ་ལེ། དེ་ད་ཚར་རེད་ད། འདི་ཟློས་གར་ཁང་ཟློས་གར་ཁང་ཅིག་རེད། ལགས་སོ། ད་འདི་ནང་ལོགས་ལ་ད་རི་མོ་དང་ཆོས་རྒྱལ་ཚང་མ་ཚང་མ་ཡོད་ཤག་འདི་འདི་འདྲ་དང་པོ་དེ་སྤུ་གུ་41ཡོད་རེད་བ། ཨ་ལེ། ངས་འདི་གཉིས་པ་ནང་ཚུར་དུམ་བུ་བཏང་ཡིན་པ། ཨ་ལེ། ལགས་སོ། དུམ་བུ་བཏང་། འདི་གི་ཅ་ལག་ཚང་མ་ཡར་བཞག་རེད་བ། རེད། ད་ཁ་སང་ནས་གཉིས་པ་དེ་དུམ་བུ་བཏང་དགོས་ཟེར། གཉིས་པ་དུམ་བུ་བཏང་ན་ཕ་གིར་ཚོགས། ཨ་ལེ། ལགས་སོ། ཡ་གི་དེ་བཅད་ཅིག་འཐེན། ལགས་སོ། སི་ཊོག་རུམ་བཅད་ཅིག་འཐེན་བྱས་ནི་ཕ་གིར་བཞག་ད་འདི་སྤུ་གུ་འགྲོ་ས་ཡོད་མ་རེད། གང་ཡིན་རེད་རེད། རེད་རེད། ཉེན་ཁ་ཚ་པོ་འདུག་འདི་རྩེད་མོ་རྩེ་ས་རོགས་ཀྱི། འོ་འདི་གི་ཉི་མ་སྐྱོང་ཡོད་སྐྱོང་རོགས། ཨ་ལེ། ད་མ་ནས་གང་འཚམ་ཅིག་འདི་ཕ་གི་མཚམས་བར་དུ་རྡོ་རྩིག་རྩེ་ནི་ས་ལུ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 ་བྱས་ད་འདུག་ག་ཟེར་ནས། འདི་རྒྱབ་ལ་ཆུ་འགྲོ་ས་འདུག་གི་ལ། ཡོད་རེད། འདི། གང་པོ་རེད་བ། ལགས་སོ་གི་ལ། འདི་ཐབ་ཚང་རྙིང་པ་དང་འདི་འོག་གསང་སྤྱོད་རྙིང་པ་དང་ཚང་མ། རྡོ་སྐྱ་དེ་འདྲས་རེད། རྙིང་པ་འགྲོ་ནས་ཆ་ཚང་རེད། འདི་རུམ་འདི་ག་རེ་གི་ལ། ད་འདི་ཐབ་ཚང་རེད། ཨ་ལེ་ཐབ་ཚང་། འདི་ཐབ་ཚང་། ལགས་སོ། ཨ་ལེ་སྤུ་གུ་དེ་ཚོ་ཉིན་གུང་ཁ་ལག་འདི་ནས་བཟོ་དགོས་རེད། ཉིན་གུང་ཞལ་ལག་འདི་རེད། ད། ཨོ་ཁེ། ད་དེ་ང་རང་ཚོ་གི་SDS མོན་གྷོ་བྷྲན་ཆི་སམ་བྷོ་ཊ་གི་ཨ་ནི་ཁོ་རང་ཚོ་སློབ་ཕྲུག་རེད་ཤག་དེ། ང་རང་ཚོ་སློབ་ཕྲུག་འདུག་ བཀྲ་ཤིས་བདེ་ལེགས། ཨ་དེ། ཨ་དེ། ཨོ་དེ་ད། འཛིན་གྲྭ་ཚོགས་རེད། ཨ་ནི། འདི་འཛོམས་མ་རེད་དེ་ལ་ཨེ་སེམ་བི་ལི། ཞོགས་འཛོམས། ཨ་ཡ། གཏོང་གི་འདུག་འདི་ནང་ལ། ཁྱོད་མིང་ག་རེ། ང་མཐོང་མྱོང་འདུག་ཨེ། ང་མཐོང་མྱོང་། མ་རེད། ཊི་ཝི་ནང་མཐོང་གི་མི་འདུག་མཐོང་གི། རྒྱལ་པོ། རྒྱལ་པོ། གོ་པྲོ་མ་རེད། ད་ཁོ་ཧ་གོ་ད་ཁ་ཏི་ས་གོ་ས་ར། DJI། DJI། ཤེས་དུ་རང་ལ། མིང་ག་རེ། ཡ་ང་ཡོད། ང་པ་ལ་དང་ང་པ་ལ་དང་ང་ཨ་ཕ་དང་ང་དེ་ཡོད་ཁོ་ཡུ་ཊུབ་སབ་སི་ཀ་རའིབ་བྱེད་དུ་ཡོད། ཡ་ཡ། ཐེང་ཀིའུ་ལོ། ཨོ་ཡ། ཨ་མ་སྤུ་གུ་སྙིང་རྗེ་མོ་དེ་ད། ཁོ་རང་ཚོ་དེ་འདུ་འཛོམས་ཚོགས་ས་དེ་ལ་རེད་ཤག་རོ། ཨ་ནི། ཧེ་ལེ་ཡོ། ཨེ་མིང་ག་རེ། ཨ། ཧོ་ནི་རེད། ཨ་ད་རོ། དེ་རིང་ངེད་ཀྱི་ཡ་ཅིས་སྐད་ཆ་ཞིག་ལོ། འདི་ན་མཐོང་གི་འདུག་གཞིས་ཆགས་འདི་ནི་རེད། ཨ་ནི། ཀོ་ལི་གྷལ་རེད། ཨ་ལེ་ཀོ་ལི་གྷལ་ག་ཚོད་ཀེམ་ག་ཚོད། ཨི་ཝི་ལེཇ་རེད། ཡ་ཡ། ཡི་ཡག་པོ་སྦྱང་ཨ་ལོ། མོ་མིང་ག་རེ། མོ་མིང་ག་རེ། ཧོ་ནི་ཀེམ་ག་ཚོད་རེད། རྟ་དབང་རེད། ཨ་ལེ། ད་མོ་ལེ་སྟེ། མོ་ག་རེ་ཀེམ་ག་ནི། ཀེམ་གསུམ་ཡོད་རེད། ང་ཀེམ་དང་པོ། ངའི་མོ་མོ་ར་ཀེམ་དང་པོ་རེད། ཡང་ངའི་ཨ་མ་ཅི་ཨ་མ་ཡོད་ར་ཀེམ་དང་པོ་རེད། ཝའོ། ཡི་གེ་ཡག་པོ་སྦྱང་གི་ཡོད། བོད་ཡིག་ཡག་པོ་སྦྱང་གི་ཡོད་བོད་ཡིག་ཨོ་བོད་ཡིག་ཡག་པོ་སྦྱང་དགོས་རེད་ད་ལོ། ཨོ། དེ་རིང་པོ་བཟོས་ཡོད་རེད། དེ་རིང་པོ་བཟོས་ཡོད་རེད་ད། བཟོས་པ། ཡེ་ཡེ། ཨོ་དེ། ཨོ་དེ། རིང་པོ་བཟོས་འདུག་མོ་དེ། བུ་མོ་གཉིས། ཁྱོད་ནང་འགྲོ་དུས། ཁྱོད་ནང་འགྲོ་དུས། ཨེག་ཤན་འདི་བྱ། ག་ཡོད་མ། འདི་བྱ་ཡོད། ཨོ་ཆུ་གྲང་མོ་བྱའོ། ཨེག་ཤན་འདི་བྱ་ཡོད། ཨོ་འདི་བྱ་ཨེག་ཤན། སློབ་གྲྭ་སྐྱིད་པོ་འདུག་ཁྱོད་འཛིན་གྲྭ་ག་ཚོད་རེད། ཁྱོད་ཀེམ་ག་ཚོད་རེད། གསུམ་པ། ཀེམ་གསུམ་པ་རེད། ཨོ་ཀེམ་གསུམ་པ་འཁྲུག་ཤོས་རེད་དོ། ཇ་བཏུང་ས་དེ་མང་ང་ཡོང་དེ་རོ། བསམ་འགྲུབ་ཧ་བས་སྐྱིད་པོ་བསམ་འགྲུབ། ཨོ་འདི་ལོག་ལ་ཆོག་པ་སོང་། མཐོང་སོང་། འོ་འདི་ག་རེད། པི་རི་ལོ། ཅི་དང་འདུག་ཨོ་ཁེ། ད་དེ་ས་མོ་ད་མོན་གྷོ་རེད་རོ། ཨ་ནི་སློབ་ཕྲུག་ག་ལ་གང་འཚམ་ཨོ་འདུག་ད་སློབ་ཕྲུག་མང་པོ་འགྲོ་འདུག་རོ། ད་དེ་ཞོགས་ཀའི་གི་འདུ་འཛོམས་རེད། གུ་ལགས་ཚོ་ཁྲིད་གནང་ཡོད་རེད། ཨ་ནི་ཁོང་གིས་དེ་ངོ་སྤྲོད་གནང་གི་རེད་བ། སྐད་ཡིག་དང་འབྲེལ་བའི་ངོ་སྤྲོད་དང་ཡང་དེ་ལ་ཡང་ལམ་སྟོན་དེ་ནི་དུས་ཚོད་ཞིག་ཕུལ་ཡོད། ད་ང་ཞོགས་ཀས་ཆུ་ཚོད་8་ཕྱེད་ཀ་ཡིན་པའི་རྗེས་ཨ་ནི་དེ་ཁྱེད་རང་ཚོ་དེ་ཞལ་འདོན་གནང་ཐུབ་ཡོད་ཙང་ཨ་ནི་དུས་ཚོད་ཏོག་ཙམ་ཕར་འགྱངས་སོང་། ལགས་སོ། ཐུགས་རྗེ་ཆེ། ཐོག་མ་དེ་ལ་ཨ་ནི་ང་ཚོ་སློབ་གྲྭའི་གི་དགེ་ཆེ་མཆོག་དང་ཨ་ནི་ལས་བྱེད་རྣམ་པ་བྱས་རོ། དེ་རིང་དེ་ཕ་མ་མཉམ་དུ་ཕ་མ་མང་པོ་ཅིག་ཕེབས་ཡོད་ས་རེད་རོ། ཨ་ནི་གཤམ་ལ་བཞུགས་པའི་ཨ་ནི་བརྩེ་བའི་སློབ་ཕྲུག་ཚང་མ་ལོ་ལ་ཨ་ནི་སྔ་དྲོ་བདེ་ལེགས་ཞུ་ཡ་ཡིན། དང་པོ་དེ་ལ་སྔ་དྲོ་བདེ་ལེགས། ཨོ་ཡ། ཨ་ནི་ད་དང་པོ་དེ་ལ་ངའི་གདོང་པ་ཏིས་མཐོང་མྱོང་འདྲ་བོ་ཅིག་འདུག་གས། ཏིས་མཐོང་མྱོང་ཡོད་ན་ལག་པ་ཅིག་བརྐྱངས་དང་། འགྲིག་ཤག་འགྲིག་ཤག་ཡ་ཡ། ཏིས་ཏིས་མཐོང་མྱོང་འདུག་ཨ། ཨ་ནི་འགྲིག་ཤག་ད་ང་དེ་དེ་རིང་དེ་སླེབས་དགོས་ཡས་ཀྱི་རྒྱུ་མཚན་གཙོ་བོ་འདི་འདི་ཡིན། ད་ལྟ་སྤྱིར་བཏང་ང་བོད་པ་ཅིག་ཡིན་རོ། ཨ་ནི་བརྙན་ཐུང་བཟོ་མཁན་ཅིག་ཡིན། བོད་པའི་བརྙན་ཐུང་བཟོ་མཁན་ཅིག་ཡིན་རོ། ཨ་ནི་བརྙན་ཐུང་ད་བརྙན་ཐུང་བཟོ་གི་ཡོད་རེད། ད་ད་ལྟ་བར་དུ་བཟོས་ནས་ལོ་བདུན་བརྒྱད་མ་ཟིན་ཆགས་ཤག་རོ། འདི་གི་ནང་ལོགས་ལ་བརྙན་ཐུང་གི་བཟོ་ཡས་ཀྱི་བརྒྱུད་རིམ་འདི་གི་ནང་ལོགས་ལ་ངེད་ཀྱིས་ད་ལྟ་བར་དུ་བོད་སྐད་རང་གི་ཐོག་ནས་ཤུགས་རྒྱག་སྟེ་རོ། ང་རང་ཚོ་ཚང་མ་ག་རེ། བོད་པ། བོད་པ་ཡིན་དུས་སྐབས་སུ་ལ་བོད་སྐད་རང་ངས་ཤུགས་རྒྱག་སྟེ་རོ། འདི་གལ་ཆེན་པོ་རོ། འདི་སོང་ཙང་ང་འདི་ལ་དེ་རིང་སླེབས་དགོས་ཡས་འདི་ངེད་ཀྱིས་ད་ལྟ་བར་དུ་བརྙན་ཐུང་བཟོས་བྱས་ནས་ཨ་ནི་ངེད་ཀྱིས་ཉེ་ཆར་ཨ་ནི་ང་རང་གི་སྟོད་ཐུང་འདྲ་བོ་བཙོང་གི་ཡོད་རེད་རོ། སྟོད་ཐུང་བཙོང་བྱས་ནས་ཨ་ནི་འདི་ནས་ཀྱི་ང་ཚོའི་གི་ད་ཁེ་བཟང་ཁྲ་ལེ་ཁྲུམ་བུ་འདི་གི་སློབ་གྲྭ་ནང་ལོགས་ལ་ང་རང་ཚོའི་སྐད་ཡིག་རང་ལ་ཤུགས་རྒྱག་ཡས་ཀྱི་ཆེད་དུ་ལ་ཨ་ངས་སློབ་གྲྭ་ནང་ལོགས་ལ་དེབ་དེ་འདྲས་ད་རིམ་པས་ད་ལྟ་ང་རང་ཚོའི་གི་བོད་ཁྱིམ་ནང་ལོགས་ལ་ད་ལྟ་ང་ཚོའི་གི་གོ་པལ་པུར་བྱས། ཅོན་ཏ་ར་བྱས། སུར་ཇ་བྱས། ད་དེ་འདྲས་བང་རིམ་བྱས་ནས་ངེད་ཀྱི་དེབ་མང་པོ་ཅིག་འདུག་བྱས་ནས་སློབ་གྲྭ་ནང་ལོགས་ལ་འདུག་ཞལ་འདེབས་སྤྲད་བྱས་ནས་ཨ་ནི་རྣམ་པ་ཚོ་གི་ཆེད་དུ་རེད་རོ། ཨ་ནི་གཙོ་བོ་དེ་ངས་དེ་རིང་ངས་དུས་ཚོད་ཞེ་དྲག་མང་པོ་ལེན་མེད་རོ། ཚིག་གལ་ཆེ་ཤོས་ཅིག་ག་རེ་ལབ་དགོས་བསམ་སོང་ལབ་ན། ང་རང་ཚོ་ད་ལྟ་ལུང་པ་ཡོད་མ་རེད་བ། རེད་བ། ང་ཚོ་ལུང་པ་སུས་ཀྱིས་འཕྲོག་པ་རེད། རེད་བ། འདི་ཡིན་དུས་སྐབས་སུ་ལ། རྒྱ་མི་གིས་ང་རང་ཚོ་ལུང་པ་འཕྲོག་པ་རེད་རེད་བ། ང་རང་ཚོ་ཕར་ཕྱོགས་ཀྱི་ལུང་པའི་ནང་ལོགས་ལ་བྱེད་སྟངས་ཅིག་ག་རེ་བྱེད་ཀྱི་ཡོད་རེད་ལབ་པ་ཡིན་ན། ང་རང་ཚོ་རྦད་ཁོ་རང་བོད་པ་ལབ་ཡ་འདི་རྩ་བ་ནས་ཁོ་རང་མེད་པ་བཟོ་གི་ཡོད་རེད། རེད་བ། སྐད་ཕ་མ་དང་རྦད་ཁོ་རང་ལོགས་ཀ་བཟོས། སློབ་གྲྭ་གཏན་འཇགས་སློབ་གྲྭ་བཙོན་ཁང་འདྲ་བོ་སློབ་གྲྭ་གཅིག་གི་ནང་ལ་བླུགས་རེད་བ། ཨ་ནི་སྐད་ཡིག་སྦྱང་བཅུག་གི་ཡོད་མ་རེད། བོད་པའི་སྐད་ཡིག་སྦྱང་བཅུག་གི་ཡོད་མ་རེད། ཆོས་དང་བོད་པའི་གི་དྲི་མ་མེད་པ་བཟོ་གི་ཡོད་རེད། དེ་ཡིན་དུས་སྐབས་སུ་ང་རང་ཚོ་འདི་ལ་བཙན་བྱོལ་ལུང་པ་ལ་སྐྱིད་པོ་རེད་འདུག་ཨ། རྣམ་པ་ཚོ་སློབ་གྲྭ་ཁོར་ཡུག་ག་འདྲས་སྐྱིད་པོ་འདུག་འདུག་ཨ། ཨ་ནི་ལས་བྱེད་རྣམ་པ། རེད་བ། ལས་བྱེད་རྣམ་པ་དངོས་གནས་གཅིག་གི་སེམས་པ་ལྷག་བསམ་རྣམ་དག་ཡོད་མཁན་ཤ་སྟག་འདུག་ཨ། དེ་ཡིན་དུས་སྐབས་སུ་རྣམ་པ་ཚོ་ཤུགས་རྒྱག་དེ་སྐད་ཡིག་ལ་ཤུགས་རྒྱག་དགོས་རེད་ད་རེད་བ། ཨིན་ཇི་དང་ཧིན་དི་དང་དེ་ཚོ་ངས་གལ་ཆེན་པོ་འདི་ལབ་ཀྱི་མེད་ད་ཡང་རེད་བ། གལ་ཆེ་ཤོས་དེ་ག་རེ། བོད་པའི་སྐད་འདི་རེད་ད། བོད་པའི་སྐད་འདི་མགོ་རྩེ་ག་ལ་བཞག་རོགས། ཨ་ནི་ཞར་དང་ཞོར་ལ་ཨིན་ཇི་དང་འདི་ཚོ་ཞར་དང་ཞོར་ལ་ཤེས་འགྲོ་གི་རེད། ལོ། འོ་དེ་ངས་ལབ་དགོས་བསམ་སོང་། ཨ་ནི་མཉམ་དུ་ད་དེ་རིང་དེ་ང་དེ་སླེབས་བྱས་ནས་ཨ་ནི། ད་ལྟ་དེ་ལ་རྣམ་པ་ཚོ་གི་ད་ལྟ་རྒན་བེ་རི་རྒྱལ་མཚན་གྱི་དེབ་ཡོད་རེད་རྒན་ལགས། ལྡོག་ཕྱོགས་50། འདི་དང་ཨ་ནི་སྐད་ཡིག་གི་ལག་དེབ་ཅིག་ཡོད། དེབ་50ཅིག་ཨ་ནི་སློབ་གྲྭ་ལ་འདུག་བྱས་ནས་ང་རང་ངོས་ནས་ད་ག་ལབ་དགོས་རེད། ད་ཞེ་པོ་ཞེ་པོ་དེ་འདྲས་བྱེད་ཐུབ་མ་རེད། ད་སོ་སོ་ངོས་ནས་ཅིག་གི་ངས་ཀྱི་འདི་བྱེད་དགོས་ཡས་ཀྱི་རྒྱུ་མཚན་གཙོ་བོ་ཅིག་ག་རེ་ཡིན་ལབ་ན། ད་ང་རང་ཚོ་ཚང་མ་སོ་སོའི་གི་སྐད་ཡིག་དང་རེད་བ། སྐད་ཡིག་ལ་ཤུགས་རྒྱག་ཡས་འདི་དུས་ཚོད་སླེབས་ཡོད་རེད་ད་རེད་བ། ང་རང་ཚོ་ད་མ་འོངས་བོད་ཀྱི་སོན་རྩ་ལབ་ཀྱི་འདུག་ཁྱོད་རང་ཚོ་རེད་ད་རེད་བ། འོ་ཁྱོད་རང་ཚོ་ཡག་པོ་ཤུགས་རྒྱབ་པ་ཡིན་ན་ཨ་ནི་མཇུག་མ་ང་ཚོ་བོད་རང་བཙན་ཐོབ་པ་ཡིན་ན་ཕར་བོད་ལ་འགྲོ་ན་བོད་ལ་ལས་ཀ་བྱེད་མཁན་དང་བོད་འཛིན་སྐྱོང་བྱེད་མཁན་ཁྱོད་རང་ཚོ་ཆགས་འགྲོ་གི་རེད་ལོ། འདི་ཡིན་དུས་སྐབས་སུ་ཏིས་ཤུགས་རྒྱག་ཤུགས་རྒྱག་ཡ་ཡིན་པས། དངོས་གནས། ང་གཞན་ལྟ་ག་ཡོང་གིན་ད། རྩེད་མོ་ལ། ལགས་སོ། ཨ་ནི་གཞན་པ་དམིགས་བསལ་གྱི་ལབ་ཡ་མེད། དེ་རིང་དེ་སྤྱི་བཏང་གི་ལས་བྱེད་དངོས་གནས་ལས་བྱེད་ནང་ལོགས་ང་རང་ངོ་ཤེས་པ་ལས་བྱེད་མང་པོ་འདུག་ང་ཚོ་ད་ལྟ་ང་སྔས་མ་ད་ལྟ་ཏཱ་ལའི་བླ་མ་ད་ལྟ་མཐོ་རིམ་དགེ་རྒན་འོས་སྦྱོང་བྱེད་རོགས། ང་རང་ངོ་ཤེས་པ་ལས་བྱེད་མང་པོ་འདུག་དངོས་གནས་ད་ལྟ་ཡིན་ནའི་དངོས་གནས་གཅིག་གི་དུས་རྒྱུན་དུ་ནམ་ཞག་རྒྱུན་དུ་ང་རང་ཚོ་མཐོ་སློབ་སྐབས་སུ་བསླབ་དགོས་རེད་ད། སྤུ་གུ་ལ་ག་འདྲས་འབྲེལ་བ་ཆོག་ད་ལྟ་ད་ཉམས་མྱོང་དང་མཆོག་ཏུ་གྱུར་པ་མང་པོ་འདུག་རོགས། ལས་བྱེད་ཚང་མ་ལོ་ལ་ད་ལྟ་བར་དུ་ཨ་ནི་སློབ་ཕྲུག་ ཅི་ད་ང་ལས་ཀ་བྱས་ནས་ལོ་ལྔ་དྲུག་འགྲོ་སོང་རོ། ཨ་ནི་སྤུ་གུ་ལ་ཡ་དེ་ག་འདྲ་ཡོད་ག་ཚང་མ་ཧ་གོ་གི་རེད། ད་ངས་གི་ཧ་གོ་གི་རེད། ད་ག་འདྲ་ཡོད་མེད་འདི་ག་ལ་ད་ལྟ་བར་དུ་རྣམ་པ་ཚོ་གི་བཟོད་སྒོམ་བྱས་བྱས་ནས་རོ། ཨ་ནི་ཅིག་གི་འདི་བྱས་པ་དེ་ལ་ངེད་ཀྱི་ལས་བྱེད་དགེ་སློབ་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན་རོ། ཨ་ནི་གཞན་པ་དམིགས་བསལ་གྱི་ལབ་ཡ་མེད་རོ། ཨ་ནི་སློབ་ཕྲུག་རྣམ་པ་ཚོ་སྐད་ཡིག་ལ་ཤུགས་རྒྱག་ལོ། ཨོ་སྐད་ཡིག་ལ་ཤུགས་རྒྱག་པ་ཡིན་ན་ཨ་ནི་ཅིག་གི་མ་འོངས་པ་ང་རང་ཚོ་ཡར་སླེབས་དུས་སྐབས་སུ་བོད་པའི་གི་དྲི་མ་དེ་ག་བ་ལ་ཡོད་ལབ་དགོས། སྐད་ཡིག་ལ་ཡོད་རེད་ད་ལོ། ཨོ་ཀེ། ལགས་སོ། ཨ་ནི་ཚང་མ་ལ་གཞན་པ་དམིགས་བསལ་གྱི་ལབ་ཡ་མེད། ཨ་འདི་དེབ་ད་ལྟ་ཁ་ཤས་བརྗོད་ཀྱི་ལ། ཨ་ནི་དེབ་འདི་སློབ་གྲྭ་ལ་ཞལ་འདེབས་ཡིན་རོ། ལགས་སོ། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ། ལགས་སོ། ལགས་སོ། དེབ་འདི་གི་ལ། དེབ་འདི་ལ་ཡོད་ར་གི་ལ། དེབ་ཁ་ལ་ཐུགས་རྗེ་ཆེ། ལགས་སོ། ལགས་སོ། ཁྱོད་རང་འདི་ནས་ཆར་སེམས་ཅན་ང་ཏིས་གོ། དེ་འདི་ནས་ཏིས་གོ། ཨ་ཁུ་ལགས་དེ་ཆིབས་བསྒྱུར་གནང་རྗེས་དུས་ཚོད་ཐུང་ཐུང་འདི་ནང་ལ་ཡ་ཨ་ནི་དཔེ་དེ་ང་རང་ཚོ་གི་བོད་ཀྱི་ཐུན་མོང་མ་ཡིན་པའི་ཨ་ནི་སོ་སོའི་སྐད་དང་རེད་བ། སྐད་ཡིག་ཟེར་ད་སྐད་དང་ཡི་གེ་ནམ་ཞག་རྒྱུན་དུ་ནས་ང་ཚོ་དེ་གསུང་བསྡད་ཀྱི་ཡོད་རེད། བྱས་ཙང་འདི་ང་རང་ཚོ་ད་ལག་བསྟར་གནང་ཡ་དེ་ཁ་ཡོད་ལག་ཡོད་ཀྱི་ལག་བསྟར་གནང་ཡ་དེ་ཨ་ནི་གནད་འགག་ཆེ་ཤོས་རེད། ད་ལྟ་དེ་ད་རེས་དེ་ཟབ་སྦྱོང་དང་མཉམ་དུ་ལ་ཡ་ཕ་མ་ཁག་ཅིག་དེ་ཆིབས་བསྒྱུར་གནང་ཡ་རེད་གསན་ཡོད་རེད། ཁོ་རང་སྤྱི་བཏང་རྣམ་པ་ཚོ་གི་གཟིགས་དེ་ངས་དེ་འགྲེལ་བཤད་རྒྱག་དགོས་ཡ་གསན་ཡོད་མ་རེད། སྤྱི་བཏང་ཕྱག་ལས་དེ་ཚོ་གནང་བསྡད་དུས་ཙམ་པ་ལ་ཡང་དངོས་གནས་དྲང་གནས་ཀྱི་ཕན་ཡོན་ཡོད་པ་དེ་འདྲས་རེད་བ། གཅིག་ལ་གཅིག་ལ་ཕན་བདེ་བ་དེ་འདྲས་ཀྱི་ཨ་ནི་ཕྱག་ལས་གནང་བསྡད་དུས་དམིགས་བསལ་གྱི་ཨ་ནི་ག་ཚོད་བསྔགས་བརྗོད་དང་བཅས་བྱས་ད་རེས་དེ་ཆེད་མངགས་སློབ་ཕྲུག་ཚོ་གི་ཆེད་དུ་དམིགས་བྱས་དེ་ལ་ཡང་བཅར་བྱས་ཨ་ནི་ཅིག་དཔེ་དེབ་ཁག་དེ་ཚོ་ཨ་ནི་འགྲེམས་སྤེལ་གནང་བྱས་དེ་ཞལ་འདེབས་དུ་ཕུལ་བ་ལ་ངས་དགེ་ལས་སློབ་ཕྲུག་ཡོངས་ཀྱི་ཚབ་ཞུས་བྱས་དམིགས་བསལ་གྱི་ཐུགས་རྗེ་ཆེ་ཞེས་ཞུ་ཡིན། ལགས་སོ། ལགས་སོ། ཐུགས་རྗེ་ཆེ་ཞུ། ལགས་སོ། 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 ཨོ་ཁེ། ད་ཚར་སོང་། ད་ཚར་སོང་ར། ད་ཅི་ག་ལ་དེ་རིང་ཕ་མ་མང་པོ་ཞིག་སླེབས་སོང་ར། འདི་ཟབ་སྦྱོང་རེད་བ། ཨོ་ཡ། ཨོ་ཁེ། ད་འདི་རེད། STS མོན་གྷོ་སློབ་གྲྭ།